མ་ན་མི་ཚེ་གཅིག་གི་ཚེ་སྲོག་ཡིན། Hello and བཀྲ་ཤིས་བདེ་ལེགས། Welcome back to my channel ར། So ང་ཅིག་གིས་ད་རིང་གི་vlog start བྱེད་ཀྱི། ངས་དེ་འདྲ་ལ་ར་ཨ་ཕའི་ནང་ལོགས་ལ་དེ་མེད། ཨ་ནི་འོ་འདྲ་འདྲ་བྱས་ད་རིང་གི་vlog start བྱེད་ཀྱི་ཡིན་ར། ཨ་ནི་ང་མཐོང་སོང་དེ་མེག་ཨབ་འགྲོ་བྱོས་བྱས་ནས་ཅི་ཏིག་གི་ཆ་དེ་ཡོད། དེ་ཅི་ཏིག་གི་ག་ཅི་ནས་ཡིན་ལབ་ན་ད་ལྟ་བ་ཛར་འགྲོ་ཡ་ཡིན། བ་ཛར་འགྲོ་ཡ་ལས་ཀ་ཐེབས་སོང་ར། ཉོ་ཆ་ཁ་ཤས་ཤིག་ཡོད། ཁྱེད་ཚོ་ལྟ་རུ་ཆི་ཀོན་ཊི་ནིའུ་ར། ཨ་གི་ལ་སྒང་ལ་སྒུག་དེ་རེད། ང་ད་དུང་ཡང་ཚར་གཅིག་བི་ལོག་པ་ནི་སི་ཊར་ཊི་བྱེད་དགོས་འདུག་མེད། འོ་དེ་བཞིན་དེ་གི་ཆེད་དུ་ཨ་མ་རྔན་པ་ཁྱེར་འགྲོ་ལ་འོ་ཆེད་དུ། ཨ་ནི་འོ་དེ་འདྲ་བྱས་ནས། ཨ་ནི་འོ་དེ་འདྲ་འདྲ་བོ་བྱས་ནས་ཨ་ནི་ངས་སྟོན་གི་བྱོས། ད་ཨ་གི་ལ་སྒང་ལ་སྒུག་བསྡད་ཡོད་རེད་ར། ངས་སྟོན་དགོས་ར། ལ། ངས་ལ་ཨ་གི་ལ་ཆུ་ཀི་ཆུ་ཀི་ད་གི། བ་ཡོ་ག་རེ། ཨ་ཀྱུ་ལ་ཀྱུ་ལ་ཀྱུ་དེ་ཉོབ་ཤེས་ཚིག་པ་ཟེར་མེད། དོང་ང་ཚང་མ་ཉོབ་མ་ཨ་ཀྱུ་ལ་ཡ་ཉོབ་ཚ་ཉོབ་ཏུ་དོང་ང་ཚང་མ་ཉོབ་ཁོང་དུ་མོ་ཚིག་པ་ཟེར་མེད། ཁ་ཧེ་ལོ་ཆུ་ད། ཧེ་ལོ། འོ་ཡ་ཨ་ད་དེ་འདྲ་རོགས་ཆུ་མེད། ང་གཅིག་ལ་ཡ་དྲན་པ་བརྗེད་ཤག་ག་རེ་ཡོད་ལ་བ། ད་རིང་ང་ཚོ་ནང་ལ་བར་ཐི་ཌེ་ཡོད་རེད་མེད། སུ་ག་ཅིག་བར་ཐི་ཌེ་ཡིན་ན་མེད། ཨ་ནི་དགོང་དག་སྟོན་གོ་ར་གེ་སི་ཡ་ལོ་ཨེ་སུ་ག་ཅིག་བར་ཐི་ཌེ་ཡིན་ན་ལ་ཨ་ནི་མེད། འོ་དེ་འདྲ་རོགས་ཆུ། ཨ་ནི་ཆུང་ཆུང་ཞིག་སེ་ལི་བྷི་རེ་ཊི་བྱེད་ཡ་ཡིན་པ། དེ་འདྲ་གྲགས་རྒྱུ་མེད། ད་སྟོང་པ་མེད་བྱས་ནི་མེད། འོ་འདྲ་འདྲ་བྱས་ནས་དགོང་དག་བྱེད་ཡ་ཡིན་པ། ཨ་ནི་ད་ལྟ་ནང་ཆུ་ནི་བ་ཛར་འགྲོ་གི་ཡོད། ཨ་ཀྱུ་ལ་ད་ང་སྟོན་གྱི་ཆུ་ངོ་ཞོ་དོ་ལ་ར་མོ་ཊ་ཀ་འོ་ར། འོ་ཡ་ད་ང་ཚོ་རེ་ན་ལལ་བ་ཛར་ལ་བབས་ཡིན་ཟེར་ར། ཨ་ནི་མོ་ཊ་ལལ་བ་ཛར་འགྲོ་ཡ་རེད་ད་ར། ཨེ་ན་ཞེ་རོ་བཏང་དུས་དུ་རྟག་པ་ལལ་བ་ཛར་ཅིག་ཆགས་བསྡད་ཀྱི་མེད། ཅིག་ཡོད་ཡོད་བསྡད་ཀྱི་མེད། འོ་དེ་འདྲ་རོགས་ཅིག་ད་དེ་ནས་ཤེར་ཀའི་ཨེམ་ཅི་མག་འགྲོ་ཡ་ཡིན་ད་སྟོན་མི་ཆོག་ར། ད། འདི་གན་གང་ཛ་གི་ར། དབུགས་ཟ་གི་འདུག་མེད་རྒྱ་ཆེ་མ། འདི་མ་ད་གི་ད་གི་འགྲོ་ཡ་སྐྱིད་པོ་རེད་ཡ་འདི་ན་མ་མེད། འདི་ལ་ང་དེ་ལ་ག་ལ་ཡི་ལ་དྲ་རོ་རེ་འདི་མེད། ཨི་ཀི་མ་ནི་ལ་མེད། མེད་མེད། གང་ལ་ཨེམ་ཅི་མག་བ་ལ་ལལ་བ་ཛར། འདི་ཀི་མ་ལ་ང་དེ། ཨ་ཀྱུ་ལ་སོ་ཊར་ལྟ་ཞིག་མེད། ག་ལ། ཨེམ་ཅི་མག་ལ་རེད། དེ་ཨ་མ་གི་སོ་ཊར་ལྟ་དགོས་འདུག་མེད། ཨ་མ་ལ་སོ་ཊར་ཞིག་ཉོ་དགོས། ཨེམ་ཅི་མག་ལ་ར་ཡོད་ད་སྟོན་གྱི་བྱུང་ན། ཡ་ལི་ར། ཁྱེད་ཚོ་ཡིན་དུས་ཡོད་ད། ན་ཆུ་བ་ནི་དཔེ་ཡག་པོ་རག་རེད་ད། ཀྲུང་ང་དེ་ཚོ་པོ་མ་ཆ་ཡ་འདི་ཉོ་འོ་ར་གྱོད་ལ། ཌརྐ་བྷ་རའུན་ནི་འདི་མི་འདི། སྙིང་རྗེ་ལ་ཧེར་བེན་ནི་ད། ལོ་གསར་དང་ཆང་ས་དེ་ནི་མ་ཁྱོད་ཡ་མེད། ཧ་འདི་ནི་ཉུང་ད། སྐེ་ལ་གྱོན། ཨམ་ཅག་ད། དེ་ནི་ཉུང་ད་ད་སི་ཊོན། མི་འདི། ཝེ་པར་པལ་ལམ་དུ་ཤེ་སི་ཊོན། སི་ཊོན་ད་ད་གི་ལ། དེ་གི་རིན་པེ་ནང་འགྲོ་སོང་། ཞིམ་པ་དང་ང་ལ་ཡོད་ད་ཡོད་ཀྱི་གི་རིན། ཡོ་ཁོ་སོ་ད་དུང་ང་ཡོད་ཡོད། ཡོད་སི་ཊོན་ཚེ། ད་ད་ང་ཚོས་དེ་ཚེ། རྒྱུ་ཆ་ཡག་པོ་འདུག་ད། འཇམ་པོ་རེད་ཟེར་སུ་པོ་ལ་ལྟ་དུ་མཁྲེགས་པོ་མཁྲེགས་པོ་རེད་འདུག་ཡག་པོ་འདུག་དེ་སི་ཊོན་དེ། ཀ་ལར་དཔེ་ཡག་པོ་འདུག་མི་འདྲ་ད་ད། ये एक माला कति हो? यो 36। 3600? थाक पनि किन्नु पर्ने थियो, आम्लाले किन्दै किन्दैन थाक। ཐག་པ་ག་རེ་ཡོད་ཐག་པ། पाउँदैन, थाक पनि देखाइदिइहाल्नुहोस्। 100 है? पाउँदैन थाक हो। पाउँदैन त उतै छ कि थाक। ཐག་པ་ཁོང་ཚོས་བྲིས་ཏེ་པང་གདན་ཐག་པ་འགྲོ། ཨམ་ཅོག་དང་ནི་ཁྱིམ་ཡིན། དེ་སྙིང་རྗེ་ལ། སིམ་པལ་རེད་ཤག་གི་རིན་ཀ་ལར་དེ། ཨ་མ་དེ་ཅང་སྙིང་རྗེ་མོ་རེད་ཤག་ད་ད། སྙིང་རྗེ་མོ་ད་དེ། ང་ཨོ་པེ་ནོ་རེད། དེ་ལྟ་གོ་ར། འདི་ད་ད་ཀྱི་ལ་ཧ་ནི་སྙིང་རྗེ་མོ་འདུག Brown पाउँदैन छ कि ब्राउन थाहा पायो किन राम्रो होला है? लाइट ब्राउनमा त है। སྙིང་རྗེ་མོ་འདི་དེ་སིམ་པལ། कति लामो छोटो हुँदो रहेछ नि। དེ་སྙིང་རྗེ་མོ་རེད་ཤག་སིམ་པལ་རེད་ཤག་གི་རིན་ཀ་ལར། ང་ལ་སྤེ་ར་ཡིན་ད་སིམ་པལ་ལ་མ་དེ་སྙིང་རྗེ་མོ་རེད་ཤག་གོ་གོ་སིམ་པལ། कति गर्छ यो बहिनीलाई? 600। 600? भाइ, यो हेर्नुहोस् त ल, यो चाहिँ। 600। སྒོར་མོ་600ཡིན་ས། योहरू सबै་600 हो? ठुलोहरू 800। यो, यो? हरियो चाहिँ? 800 होला। 800? ल, ठुलोहरू चाहिँ। ए, 800ཡིན་ས། འདི་ཨོ་སྙིང་རྗེ་མོ་འདུག་ད། ཨོ་རེན་ཇི་ཡ་བྷ་རའུན་ན་ཨོ་རེན་ཇི་ན་སྙིང་རྗེ་མོ་མཐོང་གི་རེད། ཨ་མའི་ནག་པོ་དེ། ཨ་ནི་ན་སྤུ་གུ་གི་ཀྲུང་ང་ལ་ཐག་པ་འདུག་रहेछ धागो यसमा? कस्तो धागो? ए, होइन, ཀྲུང་ང་མ་धागो। འདི་འགྲིག་གི་འདུག་ཀ་ལར། སྤུ་གུ་ཀྲུང་ང་བླུགས་ས་མེད། ཨ་ཕྲུག་གི་སྙིང་རྗེ་མོ་འདུག་ད་ད་ད། ཕྱུ་པ་ལ་གྱོན། སེམས་ཚ་བོ་མི་འདུག་འདི་དེ་ཀ་ལར་ཕུལ་རེད་ད། ལ། ཨེ་ཧུན་ཙང་ཙང་། ཨ་ཀྱུ་ལ་ང་ཚོ་ནི་སྐད་ཤིག་ཤིག་འགྲོ་དེ་ནི་མེད། ཤུ་ལ་ད་ང་སྐྲག་པ་ཆེན་པོ་བཟོ་དེ་ཨམ་ཅི་མ་ད་རིང་བན་དྲ། ཚང་མ་སྒོ་བརྒྱབ་བཞག་འདུག་མི་ཁ་ཅིག་ཉུང་ཉུང་ཡིན་ན་ལ་དྲན་པ་མ་ལེན་ནི་མེད། རྡོ་ཁང་འདི་ཚོ་མ་ལྟ་ནི་མེད། མི་ད་དེ་ནི། ཨ་ཡོ་ད་རིང་འདི་ལ་ཡིན་ཚང་མ་བན་ནི་ཨམ་ཅི་མ་གི་མེད། ཕ་ཆོས་དེ་ཆེ་ཡིན་གྱི་རེད་མེད། ཨོ་ཡ་ད་ལས་ཀ་ད་རིང་འགྲུབ་ཀྱི་ཡོད་མེད་དེ་ཡང་། ཨོ་ཡ་ད་ང་ཚོ་ཡང་དྲ་ར་ལ་ནི་མར་རང་འཇགས་བབས་ཡིན་མེད། ཨམ་ཅི་མག་ཚང་མ་བན་རེད་འདུག་ད་ད་རིང་ལས་ཀ་ཨེ་འདྲེ་ད་འདུག་ག་ལས་ཀ་ད་རིང་འགྲུབ་ས་མ་རེད་དྲན་གྱི་འདུག་ཨོ་དེ་བྱས་ནས་ཡང་རང་འཇགས་ང་ཚོ་ཐོན་ཡིན། ང་རང་རྒྱ་ཚ་ཡིན་མེད་དྲ་ར་ལ་ནི། ད་ལྟ་གི་བྱེད་ཀྱི་དེ་ནས་ཡང་ལྟ་གི་ལྟ་གི་བྱེད་ཀྱི་གར་གར་རག་གི་འདུག་མེད། ཨ་ནི་འོ་དེ་འདྲ་པོ་ཕྱིན་ལྟ་གི་ལྟ་གི་བྱེད། འོ་དེ་པོ་ཕྱིན་ལྟ་གི་ལྟ་གི། ཨ་ཡོ་དེ་བ་ཁ་ར་དེ་བྱེད། ཨ་ཀྱུ་ལ་ནི་བ་ཟར་དེ་གི་ར་ཨ་ཀྱུ་ལ་མ་ར་མ་ར་པ་བི་ཛི་ཡི་རོ་ཆ་དེ་གི་ར་མེད། གཅིག་ཡོད་ཨ་སྐད་ཆ་བཤད་གི་བཤད་གི་འགྲོ་ཡ་ད་ར་ད་གི་ཡོད་མ་ར་མོ་མ་ར་མ་ར་བི་ཛི་རེད་མེད། མོ་དང་ང་ཅེ་འདྲ་གི་མ་ར་མེད། བྱེད་སྟངས་དང་བཤད་སྟངས་དང་ཚང་མ་ར་ཅེ་འདྲ་གི་མ་ར། ལོགས་ཀ་ཡོད་མོ་ང་ལོགས་ཀ་ཅིག་ཡོད་མེད། ཨ་ཡོ། ད་དུ་མོ་ར་མོ་ར་མདུན་ལ་མེད། ཨེ་འདྲ་རེད་མེད་མེད། སྐད་ཆ་ཞིག་མར་མེད། ཨེ་འདི་ཡག་པོ་འདུག་ཨ་ཀྱུ་ལ་དེ་ལྟ་ལྟ་ལ་ད་ག་ཅིག་རེད་མེད། ཨ་ཙུ་རེད་མེད། साइडमा चाहिँ यिनीहरू मात्रै आउँछ। हजुर, यो हो त्यो। འདྲ་ཡག་པོ་འདུག་དེ་ཀུ་སོ་ར་མི་སོ། སྙིང་ཆུང་མོ་འདུག་དེ་ཕྱུ་པ་ལ་གྱོན་ཨ་མ་དེ་ཚོ། དེ་ཚོང་ཁང་འགྲོ་ཡིན་པ་དེ་ན་པ་ནི་མེད་ས། ཧེ་མེད་མེད་མེད་རེད་ད་སང་གི་ནང་གི་ཡང་དགོན་ཐེངས་མ་གཅིག་སླེབས་འོས་ས། ད་ད་ནས་ཡིན་འདྲ་རང་ཅིག་ནང་ལོ་དྲུག་གི་ཉོ་ཡ་ཉོ་ང་ཚོ་ཉོ་རྒྱག་ཆེན་པོ་བ་ས་སླེབས་ཀྱི་འགྲོ་ཕིལ་རུང་ཆ་མ་སི་མེད། ང་ཚོ་ལལ་བར་ཨ་ལུ་ཅུ་ར་ཟ་ས་པུཤ་ཀ་ཟ་ས་རེད་ད། ཨང་ཟེར། ཧེ་ཡ་ལལ་བ་ཟ་ལེ། ཨེ་ང་ཕ་དེ་མ་ཅིག་སྤུ་བ་ཞིག་དེ་ལྟ་ག་འགྲོ་ཡ་འདྲ་དེ་ལ་ལྟ་ག་འགྲོ་ཡ། དེ་མ་ལྟ་ནས་ལ་ང་ངའི་མོ་མོ་དང་ཅོ་མེན་ཟ་ས་ཕེ་བ་རིཊ་ཟ་ས་ཞིག་ཡོད་རེད་མེད། འོ་དེ་ལ་འགྲོ་གི་ཡོད་དོ། སྟེང་འོ་ལོ། ང་ད་ཡོད་ཞིམ་པོ་དུ་དེ་ལ་ཨ་ཀྱུ་ལ་གང་ལ་ཏྲེ་སབ་ཏྲི་བེ་ཟ་གོ་ལ་ཟ་མེད་ལ་དེ་རང་ཟ་ལ་ཡིན་པ། ཡ་ད་མོ་མོ་ལེས་ད་ཝེཇ་མོ་མོ་རེད་ད་ཡིན་ན་དེ་ལ་དཔེ་ཞིམ་པོ་རེད་སྨད་མེད། དཔེ་ཞིམ་པོ་རེད་མེད། ང་ཨ་ཀྱེ་ན་ནོ། ས་ད་སུབ། ཡིན་ན་སུབ་པ་ནི་དཔེ་ཞིམ་པོ་རེད། སུབ་པ་ནི་ཡ་ཞིམ་པོ་རེད་ད་དེ་ག་ཞིམ་མེད། एक चाउमिन। ཨ་མ་ཁྲོད་ཞིམ་པོ་རེད་མེད། སུ་པའི་ཞིམ་པོ་མོ་མོ་ཞིམ་པོ། ཨ་མ་ཁྱོད། ཉི་མ་ཨ་ནི་མང་པོ་བྱེད་ལེ་མེ། ཉི་མ་ཡིན་དུ་དེ་ལེ་དུ་ཡང་ང་ཟ། ད་ག་དེ་མང་པོ་བྱེད་ལེ་ཟ། འོ་ན་ཡོད་ཞིམ་པོ། मोमो प्लेटको कति आयो? हजुर, 50। མོ་མོ་ཟ་གི་འདུག་ར། ལས་ཀ་བ་ཟ་ལ་ཁ་ཅིག་ག་ལེ་ཡིན་པ་འོ་དེ་ལས་ཀ་གཅིག་པ་ནི་འགྲུབ་མ་སོང་མེད། ཡིན་ན་མོ་མོ་ཟ་དེ་ཨ་མ་དེ་ཞིམ་པོ་ཆེན་མེད། ཟ་དེ་དྲན་པ་བརྗེད་ཡ་མ་རེད་མེད། ངེད་ལ་ས་དཔེ་ཞིམ་པོ་ལ་ནི་ཡང་ངོ་། དེ་གཅིག་ཟ་ས་ཡིན་མེད། ཡང་གཞན་པ་ང་ཡིན་ད། हाम्रो उता हो। चाउमिन पनि དཔེ་ཞིམ་པོ་རག་ཟེར་ན་མེད། ངས་ཅོ་མིན་བསྟན་འོང་ལ། ཡ་ད་དང་པོ་ཞིམ་དྲགས་ནས་འུ་ན་འུ་ན་ཆགས་མེད། ཚ་བོ་ཚ་བོ་ཟ་མེད། ཇི་ལེ་བི་ཏབ་ཏབ་ཏབ་མེད། ཀུ་རུམ་ཀུ་རུམ། ཨ་མ་ཐེན། ཡ་ད་ང་ཨེ་ན་སྤུ་གུ་དོག་ལོ་ད་ག་ལེ་མེད། ཨ་ནི་ད་སྟོན་གྱི་བྱུང་། སྤུ་གུ་དོག་ལོ་ཕྱི་ལོགས་འདབ་དཔེ་ནང་རུ་ནང་རུ་དུ་མེད་དོག་ལོ། སྙིང་རྗེ་མོ་འདུག་སྟོན་འོ་ར། ཨོ་སུ་ད། སྐོར་དེ་འདྲ་ད་སྙིང་རྗེ་པོ་བ་ཆེ། ག་འདྲ་སྙིང་རྗེ་མོ་འདུག་ར། ང་ད་གོས་ཐུང་ཉོ་དགོས་འདུག་ཟ་ཡ་ལ། ཊེག་དེ་འདྲ་ཉོ་ན་བདེ་ཡ་ཟེར་ད། སྙིང་རྗེ་ལ་མི་གི་རྒྱབ། ཊེག་སུ་ཊ་ལོ་གན་ས་ཅི་ལོ་ཡིན་ན་སྤུ་གུ་ལ་བདེ་བོ། ཊེག་སུ་ཊ་ར་ས་མ་ཐི་མུ་ནི། མ་འདི་བུ་འདི་ཙམ་སྙིང་རྗེ་ལ་བདེ་བོ། སྙིང་རྗེ་མོ་དང་སྤུ་གུ་བ་ཞིག་སྤྲོ་དྲག་ག་ལ་ཡག་པོ། ཨ་ཁྱོད་ལ་ཛ་ཡ་ཅིག་གོས་ཐུང་ཅིག་ལྟ་དང་ན་ཆོ་རི་གོ་པེན་देखाइदिनुस् न ट्र्याक मा। མ་ཀོ་ལར་अर्को अर्कोमा देखाइदिनु न། དེ་འདྲ་རོ་ཉོ་ཤག་གི་ར། ཡོད་མ་རེད། ཨེ་འགྲིག་གི་འགྲིག་གི་ག་འདྲ་ཡིན་ན་འགྲིག་གི་རེད། དེ་ན་འོང་དེ། ག་བ་ལ་འོང་དེ་འདྲ་རོ་ར། ཨོ་དེ་ལེ་གིན་སི་པེན་དཔེ་ཡག་པོ་འདུག་ང་ཚོ་དེ་འདྲ་རོ་ར་ན་འགྲིག་སར་ཀོ་ཤི་ད། འདི་དེ་ཤ་རོ་ཆེ་ད། འདི་སྟོན་དག་གི་ལ། འདི་ཡག་པོ་འདུག་མེ། ནང་ལོགས་འདི་དང་། ལེ་གིན་སི་འདྲ་བོ་ཆེན་མེ། འདི་ཡག་པོ་འདུག་གྲུང་པོ། ཆུང་མོ་འདུག་ད། འདི་ཉོ་དགོས་སར་ཟ་ཡ་ལ་མེ། ཨོ་ལ་ད་བྷེ་ལེག་རང་ཡག་པོ་ར་ཚང་མ་ལ་འགྲོ་གི་ར། ནང་འཇམ་གྱོན་དགོས་མ་ས་འདི་པོ་ལ་ད་མེ། གྲུང་པོ་འདུག། སེམས་ནང་ནས་ག་རེ་ནམ་ཡང་བརྗེད།